བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དེ་རིང་གཟའ་མིག་དམར་རེད། ཨ་ནི་ང་ནི་གུང་སེང་ཡིན་པ། ཨ་ནི་དེ་རིང་ཅི་དེ་ཕྱི་པོ་ལངས་ཡིན། ཆུ་ཚོད་སྔ་པོ་ལངས་ནས་གང་ཡང་བྱས་མི་འདུག་ཨ་ནི་དེ་ཕྱི་པོ་ལངས། ཨ་ནི་ཁྲུས་བརྒྱབ། ཡོན་ཆབ་དེ་ཚོ་ཕུལ། ནམ་རྒྱུན་ནང་བཞིན་ཡོན་ཆབ་དེ་ཚོ་ཕུལ། ཇ་བཟོས། ཁ་འདོན་དེ་ཚོ་ཚང་མ་ཚར་སོང་། ཁ་འདོན་ཚང་མ་ཚར་སོང་། ད་ད་ལྟ་དེ་ནས་དེ་ཇ་བཏུང་བསྡད་ཡོད། ཇ་མངར་མོ་ཡ། ཇ་མངར་མོ་བཏུང་བསྡད་ཡོད། ཇ་མངར་མོ་བཏུང་བསྡད་ར། ཨ་ནི་ད་དེ་རིང་ང་ག་བྱས་ལབ་ན། ང་ཆུ་ཚོད་10་པ་ལ་དེར་མར་ཐོན་ཡོད་ར། ང་ཀུན་སི་མོལ་ལ་གཅིག་འགྲོ་དགོས་ཡོད་ར། ཀུན་སི་མོལ་ལ་གཅིག་སི་ཕོ་ར་ལ་གཅིག་འགྲོ་དགོས་ཡོད། སི་ཕོ་ར་ལ་ང་དེ་སི་རམ་དེ་ང་རང་ནམ་རྒྱུན་ཨི་ནི་སི་ཕི་རི་ཀ་གི་སི་རམ་དེ་རྫོགས་སོང་ར། ཨ་ནི་གདོང་པར་བྱུག་ཡ་མོ་སི་ར་ཛར་དེ་རྫོགས་སོང་ར། ཨ་ནི་སི་ཕོ་ར་ལ་འགྲོ། ཀི་རིམ་དང་མོ་སི་ར་ཛར་ཉོ། ཏེས་མོལ་དེར་མར་ཏེས་སྐོར་ར་རྒྱབ་བྱས་པ། ཁ་སང་ནས་བྱས་འདི་ནས་སམ་མར་ལ་གོན་ཡ་དུག་ལོག་འདྲ་བོ་དེ་ལ་ཁ་ཤས་ལྟ་ག་འགྲོ་དགོས་བསམ་སོང་། དེ་ཅི་འགྲོ་ཡ་རག་མ་སོང་ར། ས་ཊར་ཌེ་ཆར་པ། སན་ཌེ་ཆར་པ་བྱས། ཨ་ནི་མོན་ཌེ་བ་ནས་མདང་དགོང་ཡར་མར་ཨེ་འདྲ་བྱས་ནས་བི་ཛི་ཆགས་སོང་ར། ཇེག་སན་ཧའིཊ་ལ་འགྲོ། སི་མི་འདྲ་བོ་བཟོ། ཨེ་འདྲ་བྱས་ནས་བི་ཛི་ཆགས་སོང་། ཨ་ནི་འདི་བྱས་ནས་འགྲོ་ཡ་རག་མ་སོང་། ད་དེ་རིང་གནམ་གཤིས་ཡག་པོ་འདུག་དགོང་དག་ཨ་ནི་ང་ཨ་ནི་དེ་བྱས་ནས་ཇ་བཏུང་། ཞོགས་ཇ་འདྲ་བོ་དེ། ཞོགས་ཇ་ལབ་ན་བས་ནས་ང་འདི་དགའ་བོ་དཔེ་ཡ། ཇེག་སན་ཧའིཊ་ནས་པ་ཊལ་བར་ནས་ཉོ་གི་ཡ། ཊི་ཊའིམ་ལབ་ཞིག་འདུག་ཨ། དེ་ང་བས་ཁོ་རང་ང་ཕེ་ཝ་རིཊ་ཡིན་པ། འདི་དེ་ངས་ཉོ་དུས་ཙམ་པ་ལ་ད་མི་པེ་ཀེ་ཊི་དེ་འདྲའི་འདྲ་པ་འདུག་ཨ། དེ་འདྲའི་འདྲ་པ་དེ་འདྲའི་བཞི་ཉོ་གི་ཡོད་ར། འདི་ཇ་མཉམ་དུ་ལ་དཔེ་ཞིམ་པོ་འདུག་ཁྱོད་ཚོ་ཊ་རའི་བྱེད་དང་། ང་ད་འདི་ཕེ་ཝ་རིཊ་ཡིན་པ། དཀོན་མཆོག་གསུམ་མཁྱེན། རྒྱག་རྒྱུ་ཡིན། ཇེག་སན་ཧའིཊ་ག་དུས་སླེབས་ན་པ་ནི་མི་འདི་ཉོ་ནས་འཁྱེར་འགྲོ་གི་ཡོད། ང་ཨེ་འདྲ་དགའ་བོ་ཡོད་དེ། འདི་ཁ་སང་ངས་པེ་ཀེ་ཊི་གསུམ་ཉོས་ཡོད་ར། གསུམ་ནང་ནས་གཉིས་གཅིག་རྫོགས་ཚར་སོང་། ད་ད་ལྟ་གཅིག་འདི་རེད། ད་ལྟ་གཅིག་ལྷག་ར། ཨ་ནི་ཇ་གཅིག་བཏུང་། འདི་སི་ནེག་སི་འདི་གཅིག་ཟ། ཨ་ནི་ཏེས་རེ་སི་བྱེད། ཨ་ནི་ཆུ་ཚོད་10་པ་ལ་ང་དེ་ནས་མར་ཀུན་སི་མོལ་ལ་འགྲོ་ཡིན་ར་དེ་རིང་། ཨ་ནི་ཀུན་སི་མོལ་ལ་འགྲོ་ནས། ཨ་ནི་ཀུན་སི་མོལ་ལ་དེ་རིང་གནམ་གཤིས་ཡག་པོ་འདུག་ངས་ཕྱི་ལོགས་ནས་སྐད་ཤོག་ཡོན་ཆབ་ཕུལ་ཚར་ཡིན། ཡོན་ཆབ་ཕུལ། སྤོས་སྤར། མཆོད་མེ་སྤར། ཚང་མ་བྱས་ཚར་ཡིན་ར། དེ་གནམ་གཤིས་ཡག་པོ་འདུག་ངས་ཕྱི་ལོགས་ཉི་མ་ལ་ཅིག་སྟོན་གོ། ངའི་མེ་ཏོག་དེ་ཚོ། ངས་ག་ཅེ་མེ་ཅི་བྱས་ན་ང་བྱིའུ་དེ་ཚོ་ལ་ཁ་ལག་བླུགས་བཞག་ཡོད། ཨ་མ་ཉི་མ་ཡིན་འགྲོ་ཞིག་དེ་ཉི་མ་ཡིན་འགྲོ་ཞིག་ཉི་མ་ཡོད་ཚ་བོ་ཞིག་ད་མེ་ཏོག་དེ་ཚོ་དཔེ་ཡག་པོ་ཤག་སྟེ། ཉི་མ་མེ་ཏོག་དེ་ཚོ་ཡོད་ཡག་པོ་ཤག་སྟེ། ལོ། མེ་ཏོག मेरा མེ་ཏོག चारों तरफ མེ་ཏོག है। འདི་མེ་ཏོག་དེ་ཆེན་པོ་ཆགས་ཤག་ད། དེ་དོན་འོང་ད། ཨ་ནི་མེ་ཏོག་ཁ་ཤས་དེ་ལ་བཞག་ཡིན་པ། ད་ལྟ་ད། ཉི་མ་ལ་དེ་གཅིག་པ་རེད། འདྲ་པར་ཉོ་ཡ་རག་མ་སོང་། འགྲོ་ཡ་རག་མ་སོང་། ཨོ་འདི་འདྲ་འགྲོ་རེད། གནམ་གཤིས་ད་ཨེ་འདྲ་ཡག་པོ་འདུག་དེ་ལ་ཉི་མ་ཨེ་འདྲ་ཤར་འདུག་གནམ་གཤིས་དེ་རིང་ཨེ་འདྲ་ཡག་པོ་རེད་ཤག་གནམ་གཤིས་ཡག་པོ་འདུག་ད་ངས་བྱིའུ་དེ་ཚོ་ལ་ཁ་ལག་བླུགས་བཞག་ཡོད་ར། ད་ཁོང་ཚོ་ཟ་ག་སླེབས་རེད་ཤག་ཨ་ནི་ང་ཕྱི་ལོགས་བསྡད་དེ་ར་ཁོང་ཚོ་པུ་ར་ཕར་ཕེབས། ང་ནང་རང་འཇགས་ཡར་འགྲོ་དགོས་ར། ངས་ཁྱོད་ཚོ་ལ་མེ་ཏོག་དེ་སྟོན་དགོས་བསམ་སོང་། བྱིའུ་དེ་ཚོ་ཁ་ལག་ཟ་ཡ་ལ་ཡང་ཕྱི་ལོགས་ལ་མི་ཡོད་ན་ཁོང་ཚོ་སླེབས་ཀྱི་མི་འདུག་ད་ལྟ་ར། ཨེ་འདྲས་ནང་ཧ་ལས་བཟོ་དེ་ཡོད་མ་རེད་ར། ཡིན་ན་བས་ང་རོབ་ཙམ་ཅིག་ཝེ་ཀིའུམ་བཏང་ཡིན་པ། དེ་རིང་བློ་བཟང་ད་ལྟ་བློ་བཟང་ལས་ཀ་འགྲོ་ཚར་ཤག་མི་འདུག་ང་ཡང་ལངས་དུས་འགྲོ་ཚར་ཤག་ཨ་ནི་བལྟས་བྱས་ནས་ཁོ་སླེབས་ན་མི་འདུག་ང་ལོན་ཌྲི་དེ་སྐྱེལ་ག་བཏང་ཡིན་པ། མདང་དགོང་ལོན་ཌྲི་སྐྱེལ་ག་བཏང་ཡ་རག་མ་སོང་། བི་ཛི་ཆགས། ཇེག་སན་ཧའིཊ་ལ་འགྲོ་ཡར་འགྲོ་མར་འགྲོ་བྱས་ནས་ལོན་ཌྲི་སྐྱེལ་ཡ་རག་མ་སོང་། ཨ་ནི་བཱཐ་རུམ་ནང་ལ་ངས་ཝེ་ཀིའུམ་རོབ་ཙམ་བཏང་ཡོད་ར། གཙང་མ་དེ་རེད། ཡིན་ནའི་སྐྲ་དེ་ཚོ་འཛར་གྱི་འདུག་ང་མིག་མཐོང་ལ་སྐྱུར་ཅང་མ་རེད་ཤག་ཨ་ནི་དེ་འདྲ་རོ་རེད། ཨ་ནི་བེ་ཌི་རུམ་ལ་ནི་ཉལ་མཁན་ཡོད་མ་རེད། བློ་བཟང་ནི་ལི་ཝིང་རུམ་སང་ལ་ཉལ་གྱི་འདུག་ར། ང་རང་ཡག་ཤོས་རེད་ཤག་ནང་དེ་ཚོ་བེ་ཌི་རུམ་དེ་ཚོ་དེ་གཙང་དེ་རེད་བྱས་ནས་བཞག་ར། ཨ་ནི་ཡང་དེ་ཕོན་དེ་ཡག་པོ་ཅིག་མ་འཁྱེར་ན་ཡང་ལེགས་ལེགས་བཏང་གི་འདུག་མགོ་ཡུ་འཁོར་གི་འདུག་དང་མེད་ཚོ། ཡུ་ཊུབ་བཟོ་ཡ་ལས་སླ་མི་འདུག་མི་ཁ་ཅིག་ཀམ་པི་ལེན་ཡོད་ཁེ་གོ་ཤག་གཅིག་མཐོང་གི་མི་འདུག་གཉིས་གོ་གི་མི་འདུག་ཡུག་ཡུག་མང་པོ་བཏང་གི་འདུག་ལ་ནི་འདུག་ད་ཌི་མན་མང་པོ་ཅིག་ད་དེ་ནི་གཙང་མ་རེད། डिमांड बहुत है भाई, सोच समझ के बनाना पड़ता है। ལོ་དེ་དགོང་དག་ཆུ་བཏུང་དགོས་ར། ཆུ་དེ་མར་སྤོས་ནས་ཆུ་རྙིང་པ་དེ་མར་སྤོས་ནས་གསར་པ་བཞག་ཡིན་པ། ཨ་ནི་ཁ་སང་ངེད་ཀྱི་དེ་ཨོ་ལ་ལ་ཡོད་དོ། དེ་གི་ཆུ་བོ་ཏལ་ཅིག་ཉོས་ཡིན་པ། དེ་དོ་དེ་འདྲ་འཁྱེར་འགྲོ་ཡག་པོ་ད། འདི་དེར་མར་སའིཌ་ནས་མར་ཁ་ཕྱེ་ནས་སི་ཊོ་བྱས་བཏུང་ཡ་ཡོད་རེད། འདི་ང་ཁ་སང་ཉོས་ཡིན་ར། ང་བེད་སྤྱོད་བཏང་མེད་ད་ལྟ། ཁ་ཅིག་གནམ་གཤིས་ཚ་བོ་ཚ་བོ་བཏོན་ན་ཨ་ནི་ང་ཆུ་མང་པོ་བཏུང་གི་འདུག་ཆུ་དེ་ཞེ་དྲག་ནམ་རྒྱུན་བཏུང་ཡ་དགའ་བོ་མེད་ར། ཡིན་ན་བས། ཆུ་མང་པོ་ཏེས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 ་ད་མ་བཏུང་ན་མི་འདོད། ཚ་བོ་ཚ་བོ་ག་དུས་བཏུང་ཤོག་གི་འདུག་ད་ཆུ་ཁ་སྐོམ་མཁན་འདྲ་བོ་བྱེད་ཀྱི་འདུག་བཏུང་གི་ཡོད། ད་མང་པོ་བཏུང་མ་ཐུབ་ན་བས་ནི་ཏེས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 ་བཏུང་གི་ཡོད་ང་། ཨ་ནི་འོ་འདི་འདྲ་འདྲ་བོ་རེད། ད་ད་ལྟ་ང་ངའི་པི་ལན་དེ་ཚོ་དེ་འདྲ་འདུག་ད་ང་ག་ལོག་རེད། ད་ལྟ་ད་ལས་ཀ་གང་ཡང་མི་འདུག་ར། ཨ་ནི་ཇ་ཅིག་བཏུང་། སི་ནེག་སི་དེ་ཅིག་ཟ་བྱས། ཨ་ནི་ང་ཏེས་རེ་བྱེད། ཨ་ནི་བློ་བཟང་སླེབས་ན་ཁོ་སླེབས་ན་སླེབས་རེད། ལོན་ཌྲི་སྐྱེལ་ལབ་ར། ཆུ་ཚོད་10་པ་ནང་ལོགས་སླེབས་ན་ལོན་ཌྲི་དེ་ཕར་སྐྱེལ་ག་བཏང་ཡིན། ཨ་ནི་ང་ཀུན་སི་མོལ་ལ་ཅིག་འགྲོ་དགོས་ཡ། ང་དེ་རིང་ཀུན་སི་མོལ་ལ་སྐོར་ར་ཅིག་བརྒྱབ། ཨ་ནི་ཀུན་སི་མོལ་ལ་ག་རེ་ག་རེ་འདུག་ཨ་ནི་ང་ལ་དགོས་ཡ་ག་རེ་ག་རེ་རག་གི་འདུག་ཨ་ནི་དེ་ངས་ཉོས། ཨ་ནི་ཁྱོད་ཚོ་དགོང་དག་ངས་ནང་ལ་སླེབས་ན་ཨན་བོག་སིང་བྱེད་དགོས་ར། ང་ད་ལྟ་སི་ཕོ་ར་ལ་འགྲོ་དགོས་ཡོད། དང་ཤོས་དེ་སི་ཕོ་ར་ལ་གཅིག་འགྲོ། ཛ་ར་ལ་གཅིག་འགྲོ་དགོས་ཡོད་ར། ཨ་ནི་ཛ་ར་གཅིག་འགྲོ། ཨ་ནི་མེ་སི་དེར་མར་ཏེས་ཅིག་སྐོར་ར་བརྒྱབ། ཨ་ནི་བྱུང་ན་ང་དེ་རིང་མར་སླེབས་བྱས། ཀུན་སི་མོལ་ནས་མར་སླེབས་ནས་གོམ་པ་བརྒྱབ་ནས་སླེབས་བྱས། ཊར་གེཊ་ལ་གཅིག་འགྲོ་དགོས་བསམ་སོང་། ཊར་གེཊ་ལ་གཅིག་འགྲོ་ཡིན་ར། ཨ་ནི་འོ་དེ་འདྲ་བྱས། ཨ་ནི་ངས་ག་རེ་ག་རེ་བྱེད་ཀྱི་འདུག་དེ་རིང་ཉིན་མོ་དེ་ག་རེ་ག་རེ་བྱེད་ཀྱི་འདུག་ངས་སྟོན་གྱི་སྟོན་གྱི་བྱེད་དགོས་ར་ཚང་མ་ལོག་ལ། ཨ་ནི་ཚང་མ་ལོག་ལ་སི་ཊེ་ཊིའུན་བྱེད་རོགས་བྱེད། ང་མདང་དགོང་ནེལ་པོ་ལིཤ་དེ་ང་རང་དམར་པོ་རང་བྱུགས་ཡིན་པ། ང་རང་དམར་པོ་དེ་ངའི་ཕེ་ཝ་རིཊ་ར། འོ་ཕྱིར་ང་ཀ་ལར་གཞན་པ་བྱུགས་ན་མི་འདོད། དང་པོ་བྱུག་སྙིང་བྲོ་གི་འདུག་ར་ཡ། བྱུགས་ཚར་ར་ཡ། ཨ་ཙི་ང་མ་བྱུག་ཏག་ཏག་ཡིན་བསམ་མེད་བྱོས་ཡ། ང་རང་དེ་དམར་པོ་དེ་རང་ང་རང་ཡི་བེ་སི་ཊི་རེད་ཤག་ར། མདང་དགོང་ཨ་ཅེ་ཨ་བུ་རྩ་ལ་འགྲོ་ནས་རྐང་པ་དང་ལག་པ་གཉིས་ཀ་བཟོས་ཡིན་པ། གསེར་ཟངས་བྱས་ཚར། ང་རང་ག་ཅེ་སོ་སོ་གི་དགའ་སྐྱོ་དེ་བྱེད་རོགས། ཨ་ནི་དེ་སེམས་པ་བློ་བདེ་བོ་རེད་འདུག་གཞན་པ་ཡང་སོ་སོ་གི་དགའ་སྐྱོ་དེ་མེད་པ་བྱས་ན་མཐོང་དེ་ར་ཨ་ཙི་ང་དེ་ག་ཅིག་བྱུགས་ཡིན་ན་མ་བྱུག་ཏག་ཏག་ཡིན་བསམ་མེད་བྱོས། ང་ག་དུས་ན་དམར་པོ་དང་པིང་བྱུག་གི་ཡོད་ར། པིང་ལའིཊ་དང་དམར་པོ། ད་ང་དེ་ཧབ་ཏ་གསུམ་ག་ཚོད་འདང་འདང་བར་དུ་བཞག་ར། མཚམས་མཚམས་ཧབ་ཏ་གསུམ་བར་འདང་གི་འདུག་དེ་ནས་ནི་ནེག་སི་དེ་ང་ཕི་རེན་ཆི་མེ་ནི་ཀིའུར་བྱེད་དགོས་བསམ་སོང་། ད་མཚམས་མཚམས་ཡང་དེ་ཅེན་ཇི་བྱས་ན་ཡག་པོ་འདུག་ཕི་རེན་ཆི་མེ་ནི་ཀིའུར་བྱེད་དགོས་བསམ་སོང་། ཨ་ནི་འོ་དེ་ཁྱོད་ཚོ་ད་སྟོན་གི་འདུག་བྱེད་དགོས། ཨོ་ཁེ། ཨ་ནི་ཚང་མ་ལོ་ལ་མཇལ་ཡོང་། Stay tuned.